ཕྱོགས་ཉུལ་བའི་ཟིན་ཐོ་བཀླགས་པའི་མྱོང་ཚོར་བདུན། ནུབ་ཕྱོགས་ཉུལ་བའི་སྒྲུང་འདི་དེ་ལྟར་ཉམས་ལེན་ལ་སྦྱར་དགོས་པའི་ཚུལ་ནི། སུན་ཝུ་ཁུང་གིས་བསད་པའི་ཇག་རྐུན་དྲུག་གི་མིང་འདོགས་ཚུལ་ལས་ཀྱང་ཤེས་སོ། དེ་ཡང་ནུབ་ཕྱོགས་ཉུལ་བའི་སྒྲུང་ལས། ལེའུ་14་བ། སེམས་ཀྱི་སྤྲེལ་རྒོད་ཡང་དག་ལམ་དུ་ལོག། ཇག་རྐུན་དྲུག་པོ་གར་སོང་རྗེས་མེད་གྱུར་ཞེས་པའི་ནང་དུ་བཤད་པ་ལྟར། ཐང་སན་བླ་མ་ཁྲང་ཨན་ནས་ལམ་ལ་ཆས་ཏེ་རིང་ཙམ་སོང་བ་ན། ས་སྟོང་ལུང་སྟོང་ཞིག་ཏུ་བྱིས་པའི་སྐད་དང་འདྲ་བ་ཞིག་གིས། དགེ་རྒན་ཞེས་སྐད་ཤུགས་ཆེན་པོས་འབོད་ཀྱིན་འདུག་པ་དེ། སྐད་དང་བསྟུན་ནས་བཙལ་བས་སྤྲེའུ་ཞིག་རིའི་འོག་ཏུ་མནན་འདུག་པ་མཐོང་སྟེ། དེར་སོང་ནས་བལྟས་པ་ན། མགོ་དང་ལག་པ་ཙམ་ཕྱི་རོལ་དུ་བུད་འདུག། དགེ་རྒན་ཞེས་འབོད་མཁན་དེ་ཡིན་འདུག། རྒྱུ་མཚན་དྲིས་པས། སྤྲེའུ་དེས་ཁོའི་མིང་ལ་སུན་ཝུ་ཁུང་ཟེར། ལོ་500འི་སྔོན་དུ་ལྷའི་ཕོ་བྲང་དཀྲུགས་ཤིང་མི་འཚམ་པའི་བྱ་བ་མང་བོ་བྱས་པའི་མཐར། དེ་བཞིན་གཤེགས་པས་ང་མཛུབ་ལྔ་རི་བོ་ཞེས་པ་འདིའི་འོག་ཏུ་མནན་པ་ཡིན། འཕགས་པ་སྤྱན་རས་གཟིགས་ཀྱིས་འདི་ནས་སྒུག་དང་། མ་འོངས་པ་ན་ལོ་500འི་རྗེས་སུ་ཤར་ཕྱོགས་ཐང་གི་ཡུལ་ནས་དགེ་སློང་ཞན་ཙང་ཟེར་བ་ཞིག་ནུབ་ཕྱོགས་འཕགས་ཡུལ་ལ་ཆོས་འཚོལ་དུ་འགྲོ་བས། དེར་སྐྱབས་འཚོལ་དང་དེས་བསྐྱབ་པར་འགྱུར་རོ། དེ་ནས་དེའི་སློབ་མ་ཞིག་ལ་ཆོས་འཚོལ་བའི་གྲོགས་གྱིས་ཤིག་ཅེས་ཁོ་བོ་ལ་ལུང་བསྟན་ཡོད་པས། ཁྱེད་ནི་ངའི་དགེ་རྒན་ཡིན། ཅིས་ཀྱང་ང་འདི་ནས་ལེན་རོགས་གནང་ཟེར། ཇི་ལྟར་ལེན་ཚུལ་དྲིས་པས། སྤྲེའུ་དེས་སྨྲས་པ། གཙོ་བོ་རི་འདིའི་སྟེང་ན་མ་ཎི་ཡིག་དྲུག་ཅིག་ཡོད། དེ་ཁྱེད་ཀྱིས་ལོངས་དང་རིས་ང་གནོན་མི་ཐུབ་ཟེར་བ་བཞིན་བལྟས་པས། དངོས་གནས་ཡིག་དྲུག་གི་རྒྱས་བཏབ་འདུག་པ་ལེན་པར་བརྩམས་པ་ན། དུས་ལ་བབ་པས་ཡིག་དྲུག་དེ་ཉིད་རང་ཤུགས་ཀྱིས་ནམ་མཁར་འཕུར་སོང་བས། ཐང་སན་བླ་མས་སྤྲེའུ་དེ་རི་འོག་ནས་བསྐྱབས། དེ་ནས་ཁོང་ཐང་ཞན་ཙང་བླ་མར་བསྟེན། ལམ་དུ་སྟག་ཅིག་ཐོན་པ་སུན་ཝུ་ཁུང་གིས་བསད་ཅིང་། སྟག་བུ་དེས་རང་ཉིད་ལ་གོས་ཤིག་བཟོས་ནས་གྱོན། མཚན་མོར་ཇག་པ་དྲུག་ཐོན་ནས་དཔའ་གཏམ་སྒྲོག་ཅིང་འཕྲོག་བཅོམ་བྱེད་པར་བརྩམས་པ་ན། སུན་ཝུ་ཁུང་གིས་དེ་རྣམས་བསད་དོ། ཐང་སན་བླ་མས་དེ་མཐོང་བས་ཐུགས་ཤིན་ཏུ་མ་དགྱེས་ཏེ་བཀའ་བཀྱོན་གནང་བ་དང་། སུན་ཝུ་ཁུང་ཡང་རབ་ཏུ་ཁྲོས་ནས་སྤྲིན་ལ་ཞོན་ནས་སོང་ངོ་། དེ་ནས་འཕགས་པ་སྤྱན་རས་གཟིགས་ཕེབས་ནས་ཐང་སན་བླ་མ་ལ་སྤྲེའུའི་མགོ་བོ་འཆང་བྱེད་ཀྱི་གདམས་པ་གནང་། ཀླུའི་རྒྱལ་པོས་སུན་ཝུ་ཁུང་ལ་ཕྱིར་བླ་མའི་གམ་དུ་སོང་ན་འགྲིག་ཚུལ་གྱི་ཁ་བརྡ་བྱས་པས། སྤྲེལ་མགོ་ཅན་སླར་ཡང་ཐང་སན་བླ་མའི་གམ་དུ་འབྱོར་བ་ན། འཕགས་པ་སྤྱན་རས་གཟིགས་ཀྱི་གསུང་བཀོད་བཞིན་འཆང་བྱེད་དེ་རྒྱན་གྱི་ཚུལ་དུ་སྤྲེའུའི་མགོ་ལ་བཞག་པ་དང་། གཟུངས་བཏོན་པས་སྤྲེའུའི་མགོ་བོ་འགས་འགྲོ་སྙམ་པ་ཙམ་དུ་ན་ཞིང་གཟེར། མར་འཕེན་པར་འདོད་ཀྱང་མི་ལོན་པས། དེ་ནས་བཟུང་བླ་མའི་བཀའ་དང་འགལ་བའི་སྤོབས་པ་མེད་པར་གྱུར་ཏོ། དེ་ཡང་སྔར་བཤད་པ་ལྟར་སྤྲེའུ་ནི་ཐང་སན་བླ་མའི་རྣམ་དཔྱོད་དང་འཆང་བྱེད་ནི་དྲན་ཤེས་ཀྱི་གཟེར་བུ་ཡིན་པས། རང་གི་རིག་པ་རྒོད་ལ་ཤོར་ན་དྲན་ཤེས་བརྟེན་ནས་ལམ་དྲང་བོར་འཇོག་པ་མཚོན་པར་བྱེད་པ་ཡིན་གྱི། ཐང་སན་བླ་མས་གཟུངས་སྔགས་བཏོན་ནས་གཞན་ཞིག་ལ་གནོད་པ་བྱས་པ་ནི་གཏན་མིན་པའང་ཤེས་པར་བྱའོ། འོན་ཀྱང་འདིར་ནི་དེའི་བཤད་བྱ་གཙོ་བོ་མིན་ནོ། འོ་ན་ཅི་ཞིག་བཤད་ཅེ་ན། སུན་ཝུ་ཁུང་གིས་བསད་པའི་ཇག་པ་དྲུག་པོ་དེའི་མིང་ལས་ཅི་ཞིག་གོ་དགོས་པ་དེ་ཉིད་འདིར་བཤད་པར་བྱ་བའི་གཙོ་བོའོ། འོ་ན་དེ་དག་གི་མིང་ལ་ཅི་ཟེར་ཞེ་ན། དེ་དག་གི་མིང་ལ་རིམ་པ་བཞིན་མིག་གིས་མཐོང་ན་དགའ། རྣ་བས་ཐོས་ན་ཁྲོ། སྣས་སྣོམ་ན་སྲེད། ལྕེས་མྱོང་ན་དྲན། ལུས་ཀྱིས་རེག་ན་སྐྱོ། ཡིད་ལ་ཤར་ན་ཆགས་ཟེར་རོ། སྤྱིར་བཏང་གི་མི་ཞིག་ལ་མིང་འདི་འདྲ་མི་འདོགས་མོད། འོན་ཀྱང་ཝུའུ་ཁྲེང་ཨན་གྱིས་ནུབ་ཕྱོགས་ཉུལ་བའི་སྒྲུང་གི་ནང་དུ་ཇག་རྐུན་འཕྲོག་བཅོམ་བྱེད་དུ་འོང་བའི་མི་དྲུག་པོ་དེ་དག་ལ་མིང་འདི་འདྲ་རེ་བཏགས་འདུག་པས། དེ་ལ་རྒྱུ་མཚན་ངེས་ཅན་ཞིག་ཡོད་པ་ཤེས་དགོས། དེ་ཡང་ཆོས་སྒྲུབ་པའི་ལམ་དུ་ཞུགས་པ་ན། ཐོག་མར་རང་གི་དབང་པོའི་སྒོ་སྡོམ་པ་གལ་ཆེ་བའི་གནས་ལུགས་དཔེས་བསྟན་པ་རེད། དེ་ལྟར་ཡིན་ཚུལ་ནི་དེ་དག་གི་མིང་ལས་ཤེས་ནུས་ཏེ། རང་གི་དབང་པོའི་སྒོ་མ་བསྡམས་ན་ དེ་དག་ལ་བརྟེན་ནས་དགའ་སྐྱོ་ཆགས་སྡང་གི་ཇག་རྐུན་ཐོན་ནས་རྟོགས་པའི་ནོར་བུ་བརྐུས་འགྲོ། དེའི་ཕྱིར་མིག་གིས་ལྟ་མི་ཉན་སར་མི་ལྟ། རྣ་བས་ཉན་མི་རུང་སར་མི་ཉན། སྣས་སྣོམ་མི་རུང་སར་མི་སྣོམ། ལྕེས་མྱོང་མི་རུང་སར་མི་མྱོང་། ལུས་ཀྱིས་རེག་མི་རུང་སར་མི་རེག་ཡིད་ཀྱིས་དྲན་མི་རུང་བ་དྲན་དུ་མི་སྟེར་བ། ཚུལ་མིན་ཡིད་བྱེད་སྐྱེར་མི་སྟེར། གལ་ཏེ་སྐྱེས་ན་རང་དགར་མི་འཇོག་པར་གཉེན་པོ་བསྟེན་ནས་བཙན་གྱིས་འགོག་དགོས། མི་རུང་བའམ་གནོད་པ་བྱེད་མཁན་ནམ་མི་མཐུན་ཕྱོགས་ནི་ཇག་རྐུན་དྲུག་གིས་མཚོན་ལ། གཉེན་པོ་སོ་བོང་ཁོང་གིས་མཚོན། རང་ཅག་གཉེན་པོའི་ཕྱོགས་ནས་མི་ལོང་བར་ཉོན་མོངས་པའི་ཕྱོགས་ནས་ལོང་བ་ནི་སོ་བོང་ཁོང་གིས་དེ་དག་བསད་པ་ལ་ཐང་སན་བླ་མ་ཐུགས་རྒྱུད་སྦྱོང་བའི་མཚོན་ཞེས་བཤད་ཆོག་གམ་སྙམ་སྟེ་གསལ་བོར་མི་ཤེས་སོ། དེ་ཡང་ལམ་ཆོས་སྒྲུབ་པ་ལ་དབང་པོའི་སྒོ་སྡོམ་པ་ནི་ཤིན་ཏུ་གལ་ཆེ་ན། དེའི་སྡོམ་བྱེད་གང་ཡིན། གང་གིས་སྡོམ་དགོས་ཞེ་ན། དྲན་པ་ཀུན་ཏུ་བཟུང་བ་དང་དྲན་པ་ལ་བརྟག་འདྲིས་བྱས་ནས་སྡོམ་དགོས་སོ། དེ་ལ་དབང་པོའི་སྒོ་སྡོམ་པ་ལས་བརྩམས་པའི་ཆོས་རྣམས་མི་བརྗེད་པར་ཡང་ཡང་སྐྱོང་བ་ལ་དྲན་པ་ཀུན་ཏུ་བཟུང་བ་ཞེས་བྱ་ལ། དྲན་པ་དེ་རྒྱུན་དུ་སྐྱོང་བ་དང་དེ་ལ་གུས་པར་སྐྱོང་བ་ལ་བརྟག་འདྲིས་བྱེད་པ་ཞེས་བྱའོ། འོ་ན་གང་སྡོམ་པ་ནི་དབང་པོ་དྲུག་གོ། གང་ལས་སྡོམ་པ་ནི་སྲེད་པའམ་ཆགས་པ་འདྲེན་པའི་ཡུལ་ཡིད་དུ་འོང་བ་དྲུག་དང་། གདུང་བ་སྐྱེད་པའི་ཡུལ་ཡིད་དུ་མི་འོང་བ་དྲུག་ལས་སྡོམ་པའོ། ཇི་ལྟར་བསྡམ་དགོས་ཞེ་ན། ཡུལ་དང་དབང་པོ་ལ་བརྟེན་ནས་རྣམ་པར་ཤེས་པ་དྲུག་སྐྱེ་བའི་མཇུག་ཏུ་ཡིད་ཤེས་ཡུལ་ཡིད་དུ་འོང་བ་དྲུག་དང་། ཡིད་དུ་མི་འོང་བ་དྲུག་ལ་ཆགས་པ་དང་གདུང་བ་སྐྱེ་བར་འགྱུར་བ་དེ་ལས་འབད་པ་ཆེན་པོས་མི་སྐྱེ་བར་བསྲུང་བ་ལ་དབང་པོ་བསྲུང་བར་བྱེད་པ་ཞེས་བྱ་ཞིང་། གང་ལ་ལྟ་བ་ལ་སོགས་པ་བྱས་ན་ཉོན་མོངས་སྐྱེ་བར་འགྱུར་བའི་ཡུལ་དེ་རྣམས་ལ་དབང་པོ་མི་གཏོང་བར་འགོག་པར་བྱ་བ་ལ་དབང་པོ་དྲུག་གིས་ཀྱང་སྡོམ་པ་སྒྲུབ་པར་བྱེད་པས་དེ་ཤིན་ཏུ་གལ་ཆེའོ། དབང་པོ་བསྲུང་བ་དེ་ཡང་ཡུལ་དྲུག་ལ་མཚན་མར་དང་མངོན་རྟགས་སུ་མི་འཛིན་ཅིང་། བརྗེད་ངས་དང་ཉོན་མོངས་མང་བས་སྡུག་པའི་སེམས་བྱུང་ན་སྡོམ་པར་བྱེད་པས་སྒྲུབ་པོ། མཚན་མར་འཛིན་པ་ནི་ལྟ་བར་མི་བྱ་བའི་གཟུགས་ལ་སོགས་པ་ཡུལ་དུ་བྱས་པའམ། ཡུལ་སྣང་བ་རྣམས་དེ་དག་འབྱུང་བ་ཡིད་ལ་བྱེད་པ་མངོན་སུམ་དུ་བྱས་ནས་མཐོང་བའོ། མངོན་རྟགས་སུ་འཛིན་པ་ནི་ཤེས་པ་དྲུག་གི་མཇུག་ཏུ་ཆགས་སྡང་རྨོངས་སེམས་སྐྱེ་བའི་ཡུལ་ལ་ཡིད་ཀྱི་ཤེས་པས་འཛིན་པའམ། ཡུལ་མངོན་སུམ་དུ་མི་སྣང་ཡང་གཞན་ལས་ཐོས་ནས་དེ་དག་ལ་རྟོག་པའོ། སྡོམ་པ་གང་ཡིན་པ་ནི། ཉོན་མོངས་ཅན་ལས་ཡིད་བསྲུངས་ནས་དགེ་བའམ་ལུང་མ་བསྟན་ལ་འཇོག་པའོ། འདིར་མ་བསྒྲིབས་པའི་ལུང་མ་བསྟན་ལ་འཇོག་པ་ནི། སེམས་དགེ་བའི་དམིགས་པ་ལ་འཛིན་པའི་དུས་མིན་གྱི་སྤྱོད་ལམ་ལ་སོགས་པའི་སྐབས་སུའོ། ཤེས་བཞིན་དུ་སྤྱོད་པ་ནི་གཉིས་ཏེ། གང་ལ་སྤྱོད་པའི་གཞི་དང་དེ་ལ་སྤྱོད་པའི་ཤེས་བཞིན་ནོ། དང་པོ་ནི་གཉིས་ཏེ། རྒྱུ་བ་དང་ལྡན་པའི་ལས་ལྔ་དང་སྤྱོད་པ་དང་ལྡན་པའི་ལས་ལྔའོ། དེ་ལ་དང་པོ་ལྔའི་ལུས་ཀྱི་ལས་ནི། གྲོང་དང་གཙུག་ལག་ཁང་ལ་སོགས་པ་གཞན་དུ་ཕར་འགྲོ་བ་དང་དེ་ནས་ཚུར་ལྡོག་པའོ། མིག་གི་ལས་ནི་བློ་སྔོན་དུ་མ་བཏང་བར་ཡུལ་སྣ་ཚོགས་མཐོང་བས་ཅུང་ཟད་བལྟས་པ་དང་། བློ་སྔོན་དུ་བཏང་ནས་མཐོང་བའི་རྣམ་པར་བལྟས་པའོ། ཡན་ལག་དང་ཉིང་ལག་ཐམས་ཅད་ཀྱི་ལས་ནི། ཡན་ལག་དང་ཉིང་ལག་རྐྱོང་བ་དང་བསྐུམ་པའོ། ཆོས་གོས་དང་ལྷུང་བཟེད་ཀྱི་ལས་ནི། ཆོས་གོས་གསུམ་དང་ལྷུང་བཟེད་ལོངས་སྤྱད་པ་དང་བཅང་བར་བྱ་བའོ། བསོད་སྙོམས་ཀྱི་ལས་ནི། ཟས་འཐུང་སོགས་སོ། གཙུག་ལག་ཁང་ལ་སྤྱོད་པའི་ལས་ལྔའི་ལུས་ཀྱི་ལས་ནི། འཆག་ས་ན་འཆག་པའམ་ཆོས་མཐུན་པའི་གན་དུ་འགྲོ་བའམ་ཆོས་ཀྱི་ཕྱིར་ལམ་དུ་ཞུགས་པས་སོང་བ་དང་། འཆག་ས་ཆོས་མཐུན་པ། མཁན་སློབ་བླ་མ་དང་དེ་འདྲ་བ་རྣམས་ཀྱི་མདུན་ན་སྡོད་པ་དང་། ཁྲི་ལ་སོགས་པའི་སྟེང་དུ་སྐྱིལ་མོ་ཀྲུང་བཅས་ནས་འདུག་པའོ། ངག་གི་ལས་ནི་ལུང་མ་ནོས་པའི་གསུང་རབ་12ཀྱི་ལུང་ནོད་ཅིང་ཀུན་ཆུབ་པར་བྱེད་པ་དང་ནུས་པ་ནི་ཁ་ཏོན་དང་གཞན་ལ་སྟོན་པ་དང་། བརྩོན་འགྲུས་བསྐྱེད་པའི་དོན་དུ་གཞན་དང་ལྷན་ཅིག་གཏམ་འདྲི་བར་བྱེད་པས་སྨྲ་བའོ། ཡིད་ཀྱི་ལས་ནི། ནམ་གྱི་ཐུན་བར་ལ་ཉལ་བ་དང་དབེན་པར་སོང་སྟེ་ཇི་ལྟར་ཐོས་པའི་དོན་སེམས་པ་དང་སེམས་དགུའི་ཏིང་ངེ་འཛིན་དུ་བྱེད་པ་དང་ལྷག་མཐོང་ལ་བརྩོན་པས་མི་སྨྲ་བ་དང་། ཚ་བའི་དུས་སུ་ངལ་བའི་ཚེ་དུས་མ་ཡིན་པར་གཉིད་ཀྱིས་ཉོན་པ་འདོད་པ་སྲུང་བར་བྱེད་པའོ། ཉིན་མོ་དང་མཚན་མོའི་ལས་གཉིས་ནི། ཉིན་མོ་དང་ནམ་གྱི་ཆ་སྟོད་སྨད་ལ་མི་ཉལ་བའི་སྟན་ལ་དེའི་ལུས་ངག་གི་ལས་ཀྱང་བསྟན་ དམྱལ་བ་ཞེས་གསུངས་པས་ཀྱང་མཚན་མོའི་ལས་དང་ཡིད་ཀྱི་ལས་ཁོ་ན་བསྟན་ཏོ། བཅུ་བོ་དེ་ལ་ཤེས་བཞིན་དུ་སྤྱོད་པ་ནི། རྒྱུ་བའམ་སྤྱོད་པའི་ལས་ཤིག་བརྩོན་པར་བྱེད་ན། དང་པོ་ཁོ་ནར་ལས་དེ་ལ་དྲན་པ་ཉེ་བར་བཞག་ཅིང་བག་ཡོད་པར་སྤྱོད་ལ། དེ་གཉིས་ཀྱིས་ཟིན་པའི་རྣམ་པ་གང་གིས་བརྟག་པར་བྱ་བ་དང་ཚུལ་ཇི་ལྟར་བརྟག་པར་བྱ་བའི་རྣམ་པ་དེས་ཚུལ་དེ་ལྟར་རྟོགས་པར་བྱེད་ཅིང་ཤེས་པར་བྱེད་པའོ། དེ་ཡང་རྣམ་པ་བཞི་སྟེ། དང་པོ་ནི། ལུས་ཀྱི་ལས་ལ་སོགས་པའི་གཞི་བཅུ་བོ་གང་ལ་རྣམ་པ་གང་གིས་ཇི་ལྟར་བརྟག་པར་བྱ་བའི་གཞི་དེ་ལ་རྣམ་པ་དེས་དེ་ལྟར་རྟོགས་པར་བྱེད་པ་སྟེ། དཔེར་ན། འགྲོ་བ་དང་ལྡོག་པའི་ལས་ལ་འགྲོ་བ་དང་འོང་བའི་ཀུན་སྤྱོད་འདུལ་བ་ནས་གསུངས་པ་ལྟར་ཤེས་ནས་དེའི་ཚེ་ད་ལྟ་འདི་དང་འདི་བྱེད་དོ་ཞེས་རྟོགས་པ་ལྟ་བུའོ། གཉིས་པ་ནི། ཕྱོགས་གང་དུ་རྣམ་པ་གང་གིས་ཇི་ལྟར་བརྟག་པར་བྱ་བའི་ཕྱོགས་དེ་ལ་རྣམ་པ་དེས་དེ་ལྟར་རྟོགས་པ་སྟེ། དཔེར་ན། འགྲོ་བའི་ཚེ་ཆང་འཚོང་ལ་སོགས་པའི་གནས་ལྔར་མི་འགྲོ་ཞིང་། དེ་ལས་གཞན་དུ་འགྲོ་བའི་ཚུལ་རྣམས་ཤེས་ནས་དེ་དང་དེའི་ཚེ་ཤེས་བཞིན་འཇོག་པ་ལྟ་བུའོ། གསུམ་པ་ནི། དུས་གང་གི་ཚེ་རྣམ་པ་གང་གིས་ཇི་ལྟར་རྟོགས་པར་བྱ་བའི་དུས་དེའི་ཚེ་རྣམ་པ་དེས་དེ་ལྟར་རྟོགས་པ་སྟེ། དཔེར་ན། སྔ་དྲོ་གྲོང་རྒྱུར་རུང་ཡང་ཕྱི་དྲོ་མི་རུང་བར་ཤེས་ནས་དེ་ལྟར་སྤྱོད་ཅིང་དེའི་ཚེ་ཡང་ཤེས་བཞིན་འཇོག་པ་ལྟ་བུའོ། བཞི་བ་ནི། ལས་དེ་དག་ཇི་སྙེད་ཅིག་རྣམ་པ་གང་གིས་ཇི་ལྟར་རྟོགས་པར་བྱ་བའི་ལས་དེ་སྙེད་ཅིག་རྣམ་པ་དེས་དེ་ལྟར་རྟོགས་པར་བྱེད་པ་སྟེ། དཔེར་ན། འགྲོ་བའི་ཚེ་ཤིན་ཏུ་བསྡམས་ཤིང་ཁྱིམ་གཞན་དུ་འགྲོ་བར་བྱའོ་ཞེས་པ་ལ་སོགས་པ་འགྲོ་བའི་བསླབ་བྱ་ཇི་སྙེད་ཡོད་པ་རྣམས་དྲན་པར་བྱེད་པ་ལྟ་བུའོ། མདོར་ན། ཉིན་མོ་དང་མཚན་མོའི་ཀུན་སྤྱོད་ཇི་ཙམ་ཡོད་པ་དྲན་པར་བྱས་ནས་དེ་དག་གི་བྱ་བ་དང་བྱ་བ་མ་ཡིན་པ་ཤེས་པར་བྱ་བ་དང་། འཇུག་ལྡོག་གི་ཚེ་ནའང་ད་ལྟ་འཇུག་པའམ་ལྡོག་པ་འདི་དང་འདི་བྱེད་དོ་ཞེས་ཐམས་ཅད་ལ་ཤེས་བཞིན་འཇོག་པའོ། དེ་ལྟར་བྱས་ན་ཚེ་འདིར་ཡང་ལྟུང་བས་མི་གོས་པ་དང་། ཤི་ནས་ཀྱང་ངན་སོང་དུ་མི་ལྟུང་བ་དང་། ལམ་གྱི་རྟོགས་པ་མ་ཐོབ་པ་ཐོབ་པར་བྱ་བའི་རྒྱུའི་ཚོགས་ལ་གནས་པར་གསུངས་སོ། འདི་དང་དབང་པོའི་སྒོ་སྡོམ་པ་གཉིས་ནི་འཕགས་པ་ཐོགས་མེད་ཀྱིས་མདོ་དྲངས་ནས་དེའི་དོན་བཀྲལ་བ་ལྟར་བཀོད་པ་སྟེ། འདི་གཉིས་ལ་འབད་ན་དགེ་སྦྱོར་བྱེད་པ་ཐམས་ཅད་ལ་བོགས་གཞན་དང་མི་འདྲ་བར་འོང་ཞིང་། ཁྱད་པར་དུ་ཚུལ་ཁྲིམས་ཡོངས་སུ་དག་པ་དང་ཞི་གནས་དང་ལྷག་མཐོང་གིས་བསྡུས་པའི་སེམས་རྣམ་པར་མི་རྟོག་པའི་ཏིང་ངེ་འཛིན་བདེ་བླག་ཏུ་འགྲུབ་པར་གསུངས་པས་འབད་པར་བྱའོ། ཞེས་ལམ་རིམ་ཆེན་མོ་ལས་གསུངས་པ་ལྟར་ཤེས་པར་བྱའོ། དེ་ཡང་ནུབ་ཕྱོགས་ཉུལ་བའི་ཟིན་ཐོའམ་སྒྲུང་ནི་སྒྱུ་རྩལ་གྱི་བསྟན་བཅོས་ཤིག་ཡིན་པས་ལོ་རྒྱུས་སུ་བཟུང་ནས་བཀླག་མི་རུང་བའི་ཚུལ་ནི་གོང་དུ་བཤད་ཟིན་པ་ལྟར་ཡིན་ལ། འདི་མི་ཚེ་དང་སྦྱར་ནས་ལྟ་དགོས་པའང་འདིར་རྩོམ་པ་པོའི་དགོངས་དོན་ཡིན་པ་ཡང་གོང་ནས་བཤད་ཟིན་པ་ལྟར་རོ། འོན་ཀྱང་རྩོམ་པ་པོ་ཁོ་རང་ཡང་ཆོས་ཀྱི་གཞུང་ལ་ཐོས་བསམ་སྒོམ་གསུམ་མཐར་ཕྱིན་པར་བྱས་པ་ཞིག་མ་ཡིན་པས་མ་ཤེས་པར་བཤད་པ་དང་། ཕྱིན་ཅི་ལོག་ཏུ་བཤད་པ་དང་། ནང་ཆོས་ལ་དོ་ལུགས་དང་རུལ་ལུགས་ཀྱི་བཤད་པ་བསྲེས་ནས་བཤད་པ་ཡང་མི་ཉུང་བ་ཞིག་ཡོད་པས། ཚིག་རེ་རེ་བཞིན་ནང་ཆོས་ཀྱི་ཉམས་ལེན་གཙང་མ་ལ་སྦྱར་རྒྱུ་མེད་དོ། དེས་ན་བདག་གི་ནུབ་ཕྱོགས་ཉུལ་བའི་ཟིན་ཐོ་བཀླགས་པ་ལས་བྱུང་བའི་མྱོང་ཚོར་པད་དཀར་འཕྲེང་མཛེས་ཞེས་པ་འདིའི་ནང་གི་ཆོས་གཞུང་ལ་སྦྱར་ནས་བཤད་པའང་། ཡོད་ཚད་རྩོམ་པ་པོའི་དགོངས་དོན་ཡིན་པར་མ་ངེས་ཀྱང་ཁ་ཕྱོགས་དེ་ལྟར་ཡིན་པ་ནི་སྔར་བཤད་ཟིན་པ་ལྟར་དང་། སྒྲུང་འདི་ཀློག་པ་ལ་བརྟེན་ནས་མི་ཚེའི་གོ་རྟོགས་འདི་དང་འདི་ལྟ་བུ་སྐྱེས་སོ་ཞེས་པ་འགའ་ཞིག་ནི་བདག་རང་གི་མྱོང་ཚོར་ཙམ་མོ། དེས་ན་འདིའི་ཡན་དུ་སྒྲུང་རྩོམ་ཀློག་པ་ལས་བྱུང་བའི་མྱོང་ཚོར་བྲིས་པ་ཡིན་གྱི། སློབ་དཔོན་ཐང་ཞན་ཙང་གི་རྣམ་ཐར་དངོས་བཤད་པ་ནི་མིན་ནོ། འོ་ན། ལོ་རྒྱུས་དངོས་ལ་བྱུང་བའི་ཐང་དཀར་གྱི་སྡེ་སྣོད་གསུམ་པ་ཞན་ཙང་ངམ་རྨད་བྱུང་གཟི་བརྗིད་དེ་ཅི་ལྟ་བུ་ཞིག་ཡིན་ཞེ་ན། གཤམ་ནས་བདག་གིས་ཁོང་གི་རྣམ་ཐར་མདོར་བསྡུས་ཤིག་ངོ་སྤྲོད་བྱ་བར་འདོད་དོ། ནུབ་ཕྱོགས་ཉུལ་བའི་ཟིན་ཐོ་ཀློག་པ་ལས་བྱུང་བའི་མྱོང་ཚོར་པད་དཀར་འཕྲེང་མཛེས། ལྔ་བ། ཐང་སན་བླ་མའམ་སྡེ་སྣོད་གསུམ་པ་སློབ་དཔོན་རྨད་བྱུང་གཟི་བརྗིད་ཀྱི་རྣམ་ཐར་ལོ་རྒྱུས་དངོས་ཡོད་ལྟར་ཅུང་ཟད་བཤད་པ། དང་པོ། སྒྲུང་གཏམ་དུ་བཤད་པའི་ཐང་སན་བླ་མའི་རྣམ་ཐར་དང་། ཐང་སན་བླ་མའི་རྣམ་ཐར་དངོས་གཉིས་ཀྱི་ཁྱད་པར་བཤད་པ། སྒྲུང་གཏམ་དུ་ཡོངས་སུ་གྲགས་པའི་ཐང་སན་བླ་མ་ལ་ཐང་དཀར་བླ་མ་ཡང་ཟེར་ལ། མཚན་དངོས་ལ་ཞན་ཙང་ཟེར་ཞིང་། དེ་ཉིད་བོད་སྐད་དུ་བསྒྱུར་ན་རྨ་བྱུང་གཟི་བརྗིད་ཅེས་བྱའོ། སྐྱེས་བུ་དམ་པ་འདི་ནི་ལོ་རྒྱུས་དངོས་ཡོད་ཀྱི་མི་སྣ་རླབས་ཆེན་ཞིག་ཡིན་པར་མ་ཟད། ཁོང་གི་རྣམ་ཐར་དངོས་ནི་ནུབ་ཕྱོགས་ཉུལ་བའི་སྒྲུང་དུ་བཤད་པ་དང་གཏན་ནས་མི་འདྲའོ། དེ་ཡང་མི་འདྲ་ཚུལ་ཕྱོགས་དུ་མ་ཞིག་གིས་བཤད་པར་བྱའོ། དང་པོ་རིགས་རྒྱུད་བཤད་པ་མི་འདྲ་ཚུལ་ནི། སྔོན་གྱི་ལོ་རྒྱུས་ཡིག་ཆ་དག་ལ་བལྟས་ན། དམ་པ་འདི་ནི་རིགས་རྒྱུད་མཐོན་པོ་ཞིག་ཡིན་འདུག་སྟེ། ཁོང་གི་ཡང་མེས་ཁྲེང་ཆིན་ཞེས་པ་དེ་དཔེ་ཕྱི་མའི་སྐབས་སུ། ཧྲང་ཏང་ཐེ་ཧྲུའུ་ཞེས་པའི་དཔོན་གནས་ཀྱི་འགན་འཁུར་མྱོང་མཁན་ཞིག་ཡིན་ལ། མེས་པོ་ཁྲིན་ཁང་ཞེས་པ་ཆེས་བྱང་མའི་སྐབས་སུ་སློབ་གསོའི་ལས་དོན་སྒྲུབ་མཁན་གྱི་དཔོན་པོ་ཞིག་དང་། ཁོང་གི་ཡབ་ཁྲིན་ཧུའེ་ཞེས་པ་ཡང་ཅང་ལིང་གི་རྫོང་དཔོན་བྱས་མྱོང་བ་ཞིག་གོ། དེ་ལྟར་ཁོང་གི་ཕ་མེས་ཡང་མེས་རྣམས་གོ་གནས་ཀྱི་ཆ་ནས་བཤད་ན། རིམ་བཞིན་ཇེ་དམའ་ཇེ་དམར་སོང་བ་ལྟ་བུར་མཐོང་མོད་ཀྱང་། ལོ་རྒྱུས་དངོས་ཡོད་ཀྱི་ཐང་སན་བླ་མའི་རིགས་རྒྱུད་དེ་སྒྲུང་གཏམ་དུ་བཤད་པ་ལས་ཆེས་མཐོ་བ་ཞིག་གོ། གཉིས་པ་རབ་ཏུ་བྱུང་ཚུལ་བཤད་པ་མི་འདྲ་ཚུལ་ནི། སྒྲུང་གཏམ་དུ་ཁོང་ཆུང་དུས་འཚོ་བ་དཀའ་ངལ་ཅན་ཞིག་ཡིན་པས་རབ་ཏུ་མི་བྱུང་བར་གསོན་ཚུལ་མེད་པ་ལྟ་བུར་བཤད་ཡོད་མོད། དངོས་སུ་ནི་ལོ་ཡང་སྟག་ཤང་དགོན་དུ་གྲྭ་བ་བྱས་ཟིན་པའི་ཕུ་བོ་འབྲིང་བའི་ཤུགས་རྐྱེན་ཐེབས་ཏེ། རབ་ཏུ་འབྱུང་འདོད་སྐྱེས་པ་ཡིན་པར་བཤད་དེ། ཐང་སན་བླ་མ་ཆུང་དུས་ཕུ་བོ་འབྲིང་བ་དང་འགྲོགས་ནས་དགོན་པ་ན་བསྡད་ཡོད་ཀྱང་། དངོས་སུ་རབ་ཏུ་བྱུང་ནི་མེད་དོ། སྐབས་དེར། སུ་རབ་ཏུ་བྱུང་འདོད་ན་རབ་བྱུང་སྒྲུབ་རྐྱང་མ་ཡིན་པར་གོང་མའི་བཀའ་རྒྱ་འཕྲོད་མ་འཕྲོད་ལ་ལྟ་དགོས་པས། ཁོང་དགུང་ལོ་13་བཞེས་པའི་ལོ་དེར། གོང་མ་སུའུ་ཡང་འདིས་མི་14་ཙམ་རབ་ཏུ་བྱུང་ཆོག་པའི་བཀའ་ཕབ་པ་བཞིན། གཞུང་དཔོན་ཀྲེང་ཞན་གོ་ཟེར་བ་ལོ་ཡང་དུ་ཕེབས། སྐབས་དེར་ཁོས་བྱིས་པ་ཆུང་ཆུང་ཞིག་རབ་བྱུང་སྒྲུབ་སའི་སྒོ་འགྲམ་དེ་ན་ཅི་ཞིག་བློས་མ་ཐོངས་པ་ལྟ་བུར་ཡར་འགྲོ་མར་འགྲོ་བྱེད་བཞིན་ཡོད་པ་མཐོང་བས་དེ་ལ་སྐད་ཆ་དྲིས་པ་དང་། བྱིས་པ་དེས། བདག་ཆེས་ཤིན་ཏུ་རབ་ཏུ་འབྱུང་འདོད་མོད། འོན་ཀྱང་ཁོ་བོའི་ལོ་ཚོད་དང་ཆོས་ཀྱི་ཡོན་ཚད་གང་ནས་བལྟས་ཀྱང་འོས་མེད་པས་སྐྱོའོ་ཟེར། ཀྲེང་ཞན་གོ་ཡིས། ཁྱོད་རབ་ཏུ་བྱུང་ནས་ཅི་ཞིག་བྱེད་འདོད་ཅེས་དྲིས་པ་དང་། བྱིས་པ་དེས་ལན་དུ། དེ་བཞིན་གཤེགས་པའི་མཛད་འཕྲིན་སྐྱོང་བ་དང་དམ་པའི་ཆོས་སྤེལ་བར་འདོད་དོ་ཞེས་སྨྲས་སོ། བྱིས་པ་ཆུང་ཆུང་གི་སྐད་ཆ་ཆུང་ཆུང་མ་ཡིན་པ་དེ་ཐོས་པས་གཞུང་དཔོན་ཀྲེང་ཞན་གོ་ཤིན་ཏུ་ངོ་མཚར་ཏེ། འདི་ནི་ངེས་པར་བྱིས་པ་ཁྱད་པར་དུ་འཕགས་པ་ཞིག་གོ་ཟེར་ཞིང་བསམ་ནས། ལོ་ཚོད་དང་བཀའ་རྒྱའི་བཀག་རྒྱའམ་གཞན་གྱི་མི་ཁ་སོགས་གང་ལའང་མ་ལྟོས་པར་དམིགས་བསལ་གྱིས་རབ་ཏུ་འབྱུང་ཆོག་པའི་གྲས་སུ་བཅུག་པ་ཡིན་པས་སོ། གསུམ་པ། ནུབ་ཕྱོགས་ལ་ཆོས་འཚོལ་དུ་འགྲོ་བའི་དམིགས་ཡུལ་བཤད་པའང་མི་འདྲ་ཚུལ་ནི། སྒྲུང་གཏམ་དུ་ཐང་དབང་གོང་མའི་ཆེད་དུ་ཡིན་ཞིང་། གོང་མས་ཀྱང་དགྱེས་བཞིན་དུ་བཀའ་རྒྱ་བཀྲོལ་ནས་ཕེབས་པར་བཤད་ལ། དངོས་སུ་ནི་ཁོང་གིས་ཆོས་གཞུང་ལ་ཐོས་བསམ་མཛད་པ་ན། ཆོས་ཀྱི་དོན་མང་བོ་ཞིག་གང་ཡིན་གྱི་དོགས་པ་མ་ཆོད་པར། མིང་གྲགས་ཅན་གྱི་སློབ་དཔོན་གཞན་མང་བོ་ལ་དྲིས་ཀྱང་། བཤད་ཚུལ་མི་འདྲ་བ་མང་བོ་བྱུང་བ་དང་། ཐུགས་ཡིད་ཚིམ་པའི་ལན་གཅིག་ཀྱང་མ་རྙེད་པས། སྒྲོ་སྐུར་མཐའ་དག་སེལ་བར་བྱ་བའི་ཆེད་དུ་དམ་པའི་ཆོས་ཀྱི་འབྱུང་ཁུངས་རྒྱ་གར་འཕགས་པའི་ཡུལ་དུ་ཕེབས་པ་ཡིན་པར་བཤད་པའི་ཕྱིར་རོ། བཞི་བ། རྒྱལ་པོའི་བཀའ་རྒྱ་འཕྲོད་མ་འཕྲོད་བཤད་ཚུལ་མི་འདྲ་བ་ནི། སྒྲུང་གཏམ་དུ་བཀའ་རྒྱ་བཀྲོལ་ནས་ཕེབས་པ་ཡིན་པར་བཤད་ལ། དངོས་སུ་ནི་ཁོང་གིས་རྒྱ་གཞུང་ལ་འགྲོ་འདོད་པའི་སྙན་ཞུ་ཡང་ཡང་ནན་གྱིས་བྱས་ཀྱང་། རྒྱུ་རྐྱེན་སྣ་ཚོགས་ཀྱི་དབང་གིས་བཀའ་རྒྱ་མ་བཀྲོལ་བས་བྲོས་བྱོལ་དུ་ཕྱིན་པ་ཡིན་པར་བཤད་པས་སོ། ལྔ་བ། ལམ་གྲོགས་ཡོད་མེད་བཤད་ཚུལ་མི་འདྲ་བ་ནི། སྒྲུང་གཏམ་དུ་ཐང་སན་བླ་མ་ལ་ལམ་གྲོགས་ཡོད་པར་མ་ཟད། སྤྲུལ་བསྒྱུར་ལ་དབང་འབྱོར་བའི་སོང་འཁོན་དང་ཕག་མགོ་ཅན་དང་། ཐོད་པ་ཟླ་བ་སོགས་འཁོར་དུ་མ་ཁྲིད་ནས་ཕེབས་པ་ཡིན་པར་བཤད་མོད། དངོས་སུ་ནི་ཁོང་ཉིད་གཅིག་པུ་ཕེབས་པ་ཡིན་པར་བཤད་པས་སོ། དྲུག་པ། དཀའ་ངལ་དང་འཇིགས་པ་ལས་སྐྱོབ་མཁན་སུ་ཡིན་བཤད་པ་མི་འདྲ་ཚུལ་ནི། སྒྲུང་གཏམ་དུ་ཐང་སན་བླ་མ་བར་ཆད་981་དང་འཕྲད་པར་བཤད་ཅིང་། བར་ཆད་དེ་དག་ཐམས་ཅད་ལས་སྐྱོབ་མཁན་སོང་འཁོན་སོགས་ དགེ་ཕྲུག་རྫུ་འཕྲུལ་ཅན་རྣམས་ཡིན་པར་བཤད་མོད། དངོས་སུ་ནི། བར་ཆད་991ལས་ཀྱང་ཆེས་འཇིགས་སུ་རུང་བ་མང་བོ་དང་འཕྲད་མྱོང་ལ། བར་ཆད་དེ་དག་ལས་སྐྱོབ་མཁན་ཡང་སྤྲེལ་མགོ་ཅན་སོགས་གང་ཡང་མེད་པར། བླ་མ་དཀོན་མཆོག་དང་ཐང་སན་བླ་མ་རང་ཉིད་ཀྱི་འགྲན་ཟླ་བྲལ་བའི་མཁྱེན་དཔྱོད་དང་བསྟན་འགྲོའི་དོན་ལ་དགོངས་པའི་ཐུགས་བསྐྱེད་རླབས་པོ་ཆེའི་མཐུ་ཁོ་ན་ཡིན་ཞིང་། དེ་དག་གི་མཐུ་ལས་འཇིགས་པ་དང་དཀའ་བ་བརྒྱ་ཕྲག་ཁྱད་དུ་བསད་དེ། མཐར་མཁས་གྲུབ་ཞི་བས་བཏེགས་ནས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དུ་སླེབས་ཤིང་། དེར་བཞུགས་ཀྱི་པཎྜི་ཏ་མང་བོ་བསམ་སྦྱོར་དག་པས་བསྟེན་ནས་དམ་པའི་ཆོས་གཞུང་ལ་ཐོས་བསམ་མཐར་ཕྱིན་པར་མཛད་པ་ཡིན་པར་བཤད་པས་སོ། གཉིས་པ། ཐང་སན་བླ་མའི་རྣམ་པར་ཐར་བ་དངོས་བཤད་པ། དེ་ཡང་ཐང་སན་བླ་མའི་རྣམ་ཐར་དངོས་བཤད་པ་ལ། ཡུལ་གང་དུ་རིགས་རུས་གང་ལས་ཇི་ལྟར་འཁྲུངས་པའི་ཚུལ་བཤད་པ། ཇི་ལྟར་རབ་ཏུ་བྱུང་བའི་ཚུལ་དང་། སློབ་གཉེར་གནང་བའི་ཚུལ་བཤད་པ། ཅིའི་ཕྱིར་རྒྱ་གར་དུ་ཕེབས་དགོས་པའི་རྒྱུ་རྐྱེན་བཤད་པ། རྒྱ་གར་དུ་ཕེབས་ནས་ཆོས་སྡེ་གང་དུ་སློབ་དཔོན་སུ་བསྟེན་ནས་ཆོས་ཀྱི་གནད་ལ་སྒྲོ་འདོགས་ཇི་ལྟར་བཅད་པའི་ཚུལ་བཤད་པ། རྒྱ་གར་དུ་བསྟན་འགྲོའི་དོན་ཇི་ལྟར་མཛད་པའི་ཚུལ་བཤད་པ། ཆོས་ཀྱི་དོན་ལ་སྒྲོ་འདོགས་ཆོད་ཅིང་ཕྱིར་རྒྱ་ཡུལ་དུ་ཕེབས་ནས་བསྟན་འགྲོའི་དོན་ཇི་ལྟར་མཛད་པའི་ཚུལ་བཤད་པ། ཁོང་ལ་བརྩམས་ཆོས་གང་དག་ཡོད་པ་དང་བསྒྱུར་བའི་གཞུང་གང་དག་ཡོད་པའི་ཚུལ་བཤད་པ་དང་བདུན་ནོ། དང་པོ། ཡུལ་གང་དུ་རིགས་རུས་གང་ལས་ཇི་ལྟར་འཁྲུངས་པའི་ཚུལ་བཤད་པ། དེ་ཡང་དུས་རབས་གང་དང་རྒྱལ་རབས་གང་ཞིག་གི་སྐབས་ཡིན་ཡང་། སྟོབས་འབྱོར་མངའ་ཐང་གི་ཆའམ། ཐོབ་དང་གོ་སའི་ཐད་དམ། མིང་དང་སྙན་གྲགས་ཀྱི་ཕྱོགས་སོགས་གང་ནས་བལྟས་ཀྱང་། དེ་ཙམ་མི་ཆེ་བའི་སྤྱིར་བཏང་གི་ཁྱིམ་ཚང་ཞིག་ཏུ་སྐྱེས་པའི་བྱིས་པ་རྣམས་ནི། སྐབས་དེ་དང་དེའི་སྤྱི་ཚོགས་ཡོངས་ཀྱི་གླེང་གཞིའི་གཏམ་དུ་ཕལ་ཆེར་འགྱུར་དཀའ་ལ། ཚེ་སྲོག་གི་མྱུ་གུ་ཞིག་གསར་དུ་འབུས་པའི་སྤྲོ་དགའ་དེ་ཡང་། རང་གི་གཉེན་ཉེ་གྲོགས་མཆེད་ཙམ་མམ། རི་ཁ་ཁྱིམ་མཚེས་ཙམ་གྱི་ཁོར་ཡུག་དེ་ཙམ་ལས་ཕལ་ཆེར་འདའ་མི་ཐུབ་ལ། དེ་ཙམ་མ་གཏོགས། གྲགས་འགུལ་ཆེན་པོ་རང་མེད་པར་སླར་ཡང་ཞི་འཇགས་སུ་འགྱུར་ཞིང་། དེར་མ་ཟད། དེ་ནི་སྤྱིར་བཏང་གི་མི་ཕལ་མོ་ཆེའི་སྐྱེས་ཤིང་ནར་སོན་པའི་སྤྱི་འགྲོས་ལྟ་བུར་སོང་ཡོད་སྙམ་མོ། གལ་ཏེ་ནམ་ཞིག་གི་ཚེ་གྲགས་འགུལ་ཆེན་པོ་རང་མ་བྱུང་བའི་སྤྱིར་བཏང་གི་བྱིས་པ་དེ། སྤྱིར་བཏང་གི་བྱིས་པ་ཞིག་ནར་སོན་པའི་སྤྱི་འགྲོས་ལྟ་བུར་ཡོད་པ་དེ་ལས་ཡོངས་སུ་བརྒལ་ནས། རིག་གནས་ཡོན་ཏན་ཅན་གྱི་མཁས་པར་གྱུར་པའམ། སྟོབས་དང་མངའ་ཐང་ཅན་གྱི་དཔོན་པོར་གྱུར་པའམ། མིང་དང་སྙན་གྲགས་ཅན་གྱི་མི་ཆེན་དུ་གྱུར་པ་སོགས། ཐུན་མོང་མ་ཡིན་པར་གྱུར་པ་དེའི་ཚེ་ན། སླར་ཡང་དེ་ཉིད་གསར་དུ་ཐམས་ཅད་ཀྱི་གླེང་གཞིར་འགྱུར་ཞིང་། མ་མཐའ་ཡང་དེ་ཉིད་འཇིག་རྟེན་ཕ་རོལ་ཏུ་འགྲོ་བའི་དུས་ཙམ་ཞིག་ཟིན་ཐོ་ལ་གསལ་བར་འགོད་པར་འགྱུར་རོ། དེས་ན་སློབ་དཔོན་ཆེན་པོ་རྨ་བྱུང་གཟི་བརྗིད་དམ་ཐང་སན་བླ་མ་ཡང་། ཐོག་མར་འཁྲུངས་དུས་ཀུན་གྱི་གླེང་བྱ་གལ་ཆེན་ཞིག་ཏུ་མ་གྱུར་ཀྱང་། སྐུ་མྱ་ངན་ལས་འདས་པའི་ཉིན་དེ་ལོ་རྒྱུས་སུ་གསལ་བར་བཀོད་ཡོད་དེ། ཁོང་ནི་གོང་མ་ཐང་གོ་ཙུང་ལིང་ཏི་སི་ལོ་དང་པོ་སྟེ། སྤྱི་ལོ་664ལོའི་དབོ་ཟླའི་ཚེས་2མཚན་མོར་སྐུ་མྱ་ངན་ལས་འདས་པའི་ཚུལ་མཛད་པར། ལོ་རྒྱུས་ཡིག་ཆ་རྣམས་སུ་བཀོད་འདུག་པའི་ཕྱིར་རོ། འོན་ཀྱང་དེའི་སྐབས་སུ་ཁོང་ཉིད་དགུང་ལོ་ཇི་ཙམ་བཞེས་པའི་ཐད་ལ་མཁས་པ་རྣམས་ཀྱིས་བཤད་ཚུལ་མི་འདྲ་བ་བཞི་སྟེ། དགུང་ལོ་56བཞེས་པར་འདོད་པ་དང་། 63བཞེས་པར་འདོད་པ་དང་། 65བཞེས་པར་འདོད་པ་དང་། 69བཞེས་པར་འདོད་པ་རྣམས་སུ་ཡོད་པའི་ཕྱིར། འོན་ཀྱང་ཕྱིས་ཀྱི་མཁས་པ་ཕལ་མོ་ཆེ་ལ་རྒྱུན་ནས་གྲགས་པའི་བཤད་ཚུལ་ནི། དགུང་ལོ་65བཞེས་པ་ཉིད་དོ། དེ་ཚད་ལྡན་གྱི་དབང་དུ་བྱས་ནས་ཡར་དེད་དེ་བརྩིས་ན། ཐང་སན་བླ་མའི་འཁྲུངས་ལོ་ནི་སྤྱི་ལོ་600ཐམ་པ་སྟེ། སི་ཁའེ་ཧུང་སྲིད་ལོ་20བར་འཁེལ་ལོ། དེས་ན་ཁོང་ནི་ཕལ་ཆེར་སྤྱི་ལོ་600ཐམ་པའི་དབོ་ཟླའི་ཚེས་5འི་ཉིན་འཁྲུངས་པ་ཡིན་འདུག་ཅིང་། གནའ་སྔ་མོ་སྔ་མོར་རྒྱལ་པོ་ཏཱ་ཧྲུན་ཟེར་བ་ཞིག་བྱུང་བ་དེའི་རབས་ལས་མཆེད་པའི་ཧན་གྱི་བློན་ཆེན་ཀྲུང་ཀོང་གི་གདུང་རྒྱུད་ཡིན་པར་གྲགས་པ་ཁྲིན་ཧུའེ་ཞེས་པའི་བུར་འཁྲུངས་པ་དང་། དེ་ལ་བུ་བཞི་ཡོད་པ་ལས་ཐ་ཆུང་ཡིན་པར་བཤད་དོ། ཁོང་གི་མེས་པོ་ཁྲིན་ཁོང་ནི་ཡུལ་དཔོན་ཆེན་པོ་མཛད་མྱོང་ལ། ཡབ་ཁྲིན་ཧུའེ་ཀྱང་ཞལ་གཟུགས་ལེགས་ལ་མཁྱེན་རྒྱ་ཡངས་པས། སུའི་རྒྱལ་རབས་ཀྱི་དུས་འགོར་ཅང་ལིང་དུ་རྫོང་དཔོན་བྱས་མྱོང་བ་ཞིག་གོ། འོན་ཀྱང་ཆེན་པོ་རང་མ་འབྱུང་བར་བཟའ་ཟླ་ཚེ་ལས་འདས་ཤིང་། རྒྱལ་ཁྲིམས་ཀྱང་ཉམ་ངར་ལྷུང་ཡོད་པའི་རྐྱེན་གྱིས་ཡིད་འབྱུང་སྟེ་ཕ་ཡུལ་དུ་ལོག་ནས་སོ་ནམ་གྱི་བྱ་བ་བསྐྱངས་པར་གྲགས་སོ། ཁོང་གི་མ་ཡུམ་གྱི་མཚན་ལ་རིགས་གསུམ་ཅན་ཞེས་པ་ཙམ་ལས་ལོ་རྒྱུས་ཡིག་ཆ་རྣམས་སུ་གསལ་བོར་བྲིས་ཡོད་པ་ཁོ་བོས་མ་མཐོང་མོད། ལོ་ཁྲུའུ་ཁྲང་ཧྲི་ཞེས་པའི་དཔོན་པོ་སུང་ཆིང་གི་སྲས་མོ་ཡིན་པར་བཤད་པས་རིགས་རྒྱུད་མཐོ་ཞིང་། རང་བཞིན་བཟང་ལ་ཚུལ་དང་ཚུལ་མིན་གྱི་གནས་ལུགས་ཤེས་པར་མ་ཟད། རྒྱལ་བའི་བསྟན་པ་ལའང་མཆོག་ཏུ་དད་ཅིང་ཀུན་གྱིས་བརྩི་བཀུར་ཐོབ་ས་ཞིག་ཡིན་པར་བཤད་དོ། ཁོང་རབ་ཏུ་མ་བྱུང་གོང་གི་མཚན་ལ་ཁྲིན་ཡི་ཟེར་ཞིང་། འཁྲུངས་ཡུལ་ནི་ལོ་ཡང་ཀུའུ་ཧྲི་རྫོང་སྟེ། དེང་སང་གི་ཧི་ནན་ཞིང་ཆེན་གྱི་ཡན་ཧྲི་ཞེས་པའི་ས་ཆ་དེ་ཡིན་པར་བཤད། དེའང་སློབ་དཔོན་ཆེན་པོ་འདིའི་རྣམ་པར་ཐར་པ་དག་པ་དང་མ་དག་པ་མང་ཞིག་ཆུང་དུས་ནས་ཡང་ཡང་གོ་མྱོང་བས། སེམས་གཏིང་ནས་གུས་པ་ཆེན་པོ་ཡོད། དེའི་ཕྱིར། ཁོང་ཉིད་གང་དུ་འཁྲུངས་པའི་ཡུལ་དེ་ལའང་མཇལ་འདོད་ཧ་ཅང་ཆེ་ཞིང་སྟབས་འགྲིག་ནས་མཇལ་ཡང་ཐུབ་སོང་། གང་དུ་འཁྲུངས་པའི་ཡུལ་ནི་གོང་ནས་བཤད་པ་ལྟར། ད་ལྟའི་ཧི་ནན་ཞིང་ཆེན་ཡན་ཧྲི་གྲོང་ཁྱེར་གྱི་ཉེ་འདབས་ཀུའུ་ཧྲི་གྲོང་རྡལ་རེད། ད་དུང་གསལ་བོར་བཤད་ན། གནས་འདི་ནི་ལོ་ཡང་གྲོང་ཁྱེར་གྱི་ཤར་ལྷོའི་ཕྱོགས་སུ་སྤྱི་ལེ་40ཡས་མས་ཤིག་སོང་ན་ཀུའུ་ཧྲི་གྲོང་རྡལ་ཡོད་ཅིང་། དེ་ནས་ད་དུང་བྱང་ཤར་ཕྱོགས་སུ་སྤྱི་ལེ་1ཙམ་སོང་ན། རྒྱ་བྱའི་སྟག་ཟེར་བར་ཁྲིན་ཧྲི་གྲོང་ཚོ་ཟེར་བ་ཞིག་ཡོད་པ་དེ་ཡིན། གྲོང་ཚོ་འདི་ནི་སྔོན་གྱི་དགོན་སྡེ་གྲགས་ཅན་རྟ་དཀར་དགོན་དང་ཧྲོ་ལིན་དགོན་གཉིས་ཀྱི་བར་ན་ཡོད། ས་ཆ་དེ་ན་དེང་སང་ཡང་ཞོན་ཙང་གི་འཁྲུངས་གཞིས་དང་ཐང་སན་དགོན་དང་། ཐང་སན་གདུང་རྟེན་ཞེས་པ་རྣམས་མཇལ་རྒྱུ་འདུག། ཞོན་ཙང་འཁྲུངས་གཞིས་ཞེས་པའི་མིང་བྱང་ཡིག་འབྲུ་བཞི་ཡོད་པ་དེ། སྔོན་གྱི་ཀྲུང་གོའི་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ་དགེ་བསྙེན་ཀྲོ་ཕུ་ཁྲུན་མཆོག་གིས་ཕྱག་བྲིས་རེད། དེར་དྲན་རྟེན་ཁང་ཞིག་ཡོད་པ་དེའི་ནང་དུ། སློབ་དཔོན་ཆེན་པོ་ཐང་སན་བླ་མའམ་རྨ་བྱུང་གཟི་བརྗིད་སྐུ་ཚེ་སྨད་ཀྱི་ཆོས་གཞུང་བསྒྱུར་བཞིན་པའི་རྣམ་པ་ཅན་གྱི་སྐུ་བརྙན་ཞིག་དང་། གཡོན་དུ་སྲས་ཀྱི་ཐུ་བོ་ཁོས་ཅི་དང་དབེན་ཚོགས་སྐམ་རྫོགས་སྲས་གཉིས་ཀྱི་སྐུ་བརྙན་དང་། གཡས་སུ་སློབ་མ་ཡན་ཙུན་དང་ཏོ་ཀྲོ་རྣམ་གཉིས་ཀྱི་སྐུ་བརྙན་བཞེངས་འདུག། དམ་པ་དེ་དག་ཐམས་ཅད་ནི་སྟོན་པ་མཉམ་མེད་ཐུབ་དབང་རིན་པོ་ཆེའི་གསུང་གི་བདུད་རྩི་ངོ་མཚར་བ་དེ་རྒྱ་ཡུལ་དུ་འཛིན་སྐྱོང་སྤེལ་གསུམ་མཛད་པའི་བསྟན་འཛིན་གྱི་སྐྱེས་བུ་ཤ་སྟག་ཡིན་པས། བདག་གིས་ཀྱང་ཀུན་སློང་རྣམ་དག་གིས་དེ་རྣམ་པའི་སྐུ་བརྙན་གྱི་མདུན་དུ། རྗེ་བཙུན་ཙོང་ཁ་པ་ཆེན་པོས་མཛད་པའི་ལམ་རིམ་སྨོན་ལམ་བཏོན་ཅིང་དེའི་ནང་གི། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ་ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡུར་བུ་གཅོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག། ཅེས་པ་མང་ཙམ་བཏོན་ནས་སྨོན་ལམ་བརྒྱབ་པ་ཡིན། ད་དུང་དེར་བྱིས་པ་ངོ་མཚར་སྐྱེས་པའི་གཏམ་རྒྱུད་རེ་ཡང་བཤད་རྒྱུ་ཡོད་མོད། ངེས་པ་ཆེར་མེད་པས་འདིར་མི་བཤད་དོ། ཐང་སན་དགོན་ཞེས་པ་དེ་འཁྲུངས་གཞིས་ནས་སྤྱི་ལེ་4ཙམ་ལ་འགྲོ་དགོས། འདི་ནི་དབུས་བྱང་མའི་སྐབས་སུ་ཐོག་མར་བཏབ་པ་ཞིག་སྟེ། དགོན་པའི་མཚན་ལ་སྔོན་ཚེ་ལིང་ཡན་དགོན་ཟེར་ལ། ཐང་སན་བླ་མ་དགུང་ལོ་ཆུང་དུས་སུ་ཕུ་བོ་འབྲིང་བ་ཁྲིན་སུའུ་དང་མཉམ་དུ་དགོན་པ་འདི་ནས་ཆོས་མང་དུ་ཉན་པར་གྲགས་སོ། ཐང་སན་བླ་མ་འཕགས་ཡུལ་ནས་ཕྱིར་ཕེབས་པ་ན་དགོན་པའི་མིང་དེ་དགེ་འཕེལ་དགོན་ཞེས་བསྒྱུར་ཅིང་། མིང་དཀར་ཝན་ལིའི་སིལ་བུའི་སྐབས་སུ་ཐང་སན་དགོན་ཞེས་བསྒྱུར་བ་དང་ཆིང་དཀར་གྱི་དུས་སུ་ཉམས་གསོ་བྱས་པར་བཤད་དོ། ཐང་སན་བླ་མའི་གདུང་རྟེན་ཞེས་པ་ཞིག་འདིར་ཡང་མཆིས་མོད། འོན་ཀྱང་དེའི་ནང་དུ་སྐུ་གདུང་གི་ཆ་ཤས་ཅི་ཞིག་ཡོད་པ་ཁོ་བོས་མི་ཤེས། ཡོངས་གྲགས་ཀྱི་བཤད་ཚུལ་ལྟར་ན། སྤྱི་ལོ་664ལོ་སྟེ། ཐང་ལིང་ཏི་སྲིད་ལོ་དང་པོ་ལ། ཁོང་ཐུང་ཁྲུན་ཡུས་ཧྭ་དགོན་ཞེས་པར་གཟུགས་སྐུའི་བཀོད་པ་བསྡུས་པའི་ཚུལ་མཛད་ཅིང་། གོང་མས་བཀའ་ཕབ་པ་བཞིན་སྐུ་གདུང་ཁྲང་ཨན་དུ་གདན་དྲངས་ནས་གནས་སྐབས་སུ་བྱམས་ཆེན་དགོན་གྱི་ཆོས་བསྒྱུར་གླིང་དུ་བཞུགས། དེ་ནས་པེ་ལུས་ཡན་དུ་གདན་དྲངས། དེ་ཡང་གོ་ཐོས་སུ་ཁོང་གི་གདུང་མཆོད་ཀྱི་ཉིན་མོ་དེར། རྒྱལ་སའི་ཉེ་འཁོར་གྱི་ལེ་བར་500ཚུན་ཆད་དུ་དད་ལྡན་བྱེ་བས་གང་ཞིང་། དད་ལྡན་ཁྲི་ཕྲག་གསུམ་ལྷག་ཙམ་མཚན་མོར་ཡང་གདུང་རྟེན་གྱི་ཉེ་འཁོར་དུ་སྨོན་ལམ་བརྒྱབ་ནས་བསྡད། ཁོང་ཞི་བར་གཤེགས་པ་ནའང་སྙིང་ནས་དད་པ་བྱེད་མཁན་དེ་ལྟར་མང་བའི་རྒྱུ་མཚན་ནི། བར་དུ་ཁོང་གིས་བསྟན་འགྲོའི་དོན་ཇི་ལྟར་མཛད་པ་ལ་རག་ལས་ཡོད་པའང་ཤེས་དགོས་སོ། པེ་ལུ་ཡོན་གྱི་སྐུ་གདུང་མཆོད་རྟེན་དེ་གོང་མའི་ཕོ་བྲང་ནས་བལྟས་ཙམ་གྱིས་གསལ་བར་མཐོང་བས། ནམ་ཡིན་ཡང་གོང་མ་གོ་ཙུང་གིས་དྲན་གདུང་སྐྱེད་པར་བྱེད་པས་ན། སྤྱི་ལོ་789ལོ་སྟེ། ཐང་ཙུང་ཀྲང་སྲིད་ལོ་གཉིས་པར་གོང་མས་བཀའ་ཕབ་སྟེ་གདུང་རྟེན་དེ་ཉིད་ཧྥན་ཁྲུང་ཧྥེང་ཞུས་ཡན་གྱི་བྱང་རྩེར་གནས་སྤོས་ཏེ། རྒྱལ་སྲུང་བསྟན་དར་དགོན་ཞེས་གསར་དུ་བཏབ་ཅིང་། དེར་སྐུ་གདུང་མཆོད་རྟེན་བཞེངས་ནས་བཞུགས་སུ་གསོལ་ལོ། ཧྥན་ཁྲུང་ཞེས་པ་དེ་ཐང་གི་ཁྲང་ཨན་གྱི་ཡུལ་གྲྭ་ཆེས་ཡག་ཤོས་སུ་གཏོགས་ཤིང་། ནང་བསྟན་གྱི་དགོན་སྡེ་ཡང་ཆེས་མང་ས་ཞིག་ཡིན་ནོ། དེར་བསྟན་དར་དགོན་དང་གདུང་རྒྱུན་དགོན་དང་དྲིལ་སྤུངས་དགོན་སོགས། ཧྥན་ཁྲུན་དགོན་ཆེན་བརྒྱད་ཅེས་གྲགས་པ་ཡོད་ཅིང་། དེ་ལས་བསྟན་དར་དགོན་ནི་དགོན་ཆེན་བརྒྱད་ཀྱི་གཙོ་བོ་ཡིན་པར་བཤད་དོ། དགོན་པ་དེ་བཏབ་རྗེས་སུ་དམག་འཁྲུག་གིས་ཡང་ཡང་འཇིག་ཅིང་། རྒྱལ་རབས་སོ་སོའི་སྐབས་སུ་བསྐྱར་གསོ་ཡང་མང་བོ་བྱས་ལ། དུས་རབས་19པ་ཆིང་ཁུལ་གྱིས་དབང་བསྒྱུར་བའི་སྐབས་སུ་ཡང་དགོན་པའི་འདུ་ཁང་དང་ལྷ་ཁང་གྲྭ་ཤག་དང་བཅས་པ་ཕལ་ཆེར་དམག་འཁྲུག་གིས་འཇིག་པར་བྱས་མོད། འོན་ཀྱང་ཡ་མཚན་པ་ཞིག་ལ་སྐུ་གདུང་མཆོད་རྟེན་གསུམ་ཙམ་ནི་ལྷག་མར་ལུས་སོ། དེ་ནས་སྤྱི་ལོ་1922ལོར། སླར་ཡང་བསྐྱར་བཞེངས་བྱས་པའི་དེང་སང་མཐོང་བའི་འདུ་ཁང་ལྷ་ཁང་དང་བཅས་པ་ཕལ་མོ་ཆེ་ཉེ་རབས་ཀྱི་བཞེངས་སྐྲུན་འབའ་ཞིག་ཡིན་འདུག་གོ། སྨྲས་པ། ཟླུམ་གཟུགས་གོ་ལ་ཡངས་པོའི་ཤར་གྱི་ཆར། སྲིད་འབྱོར་མངོན་པར་དར་བ་ལྷ་གླིང་ཞེས། གྲགས་སྙན་ཕྱོགས་ཀྱི་བུ་མོའི་རྣ་རྒྱན་དུ། མཛེས་པའི་རྒྱལ་ཁམས་བྱུང་བའི་ལོ་རྒྱུས་རིང་། ཚུལ་དང་ཚུལ་མིན་འདི་དང་འདིའོ་ཞེས། བླང་དང་དོར་བྱའི་གནས་ལུགས་སྟོན་བྱེད་དུ། དག་པའི་གཞུང་ལུགས་སྐར་མ་ལྟ་བུ་དང་། ཟླ་བ་ལྟ་བུའི་ཡུལ་འདི་ཡུན་རིང་བསྐྱངས། འོན་ཀྱང་དལ་འབྱོར་སྙིང་པོ་རྣམ་གྲོལ་གྱི། ལམ་ལ་ཇི་ལྟར་སྤྱོད་པའི་ཆོས་ཀྱི་མིག་གསལ་བྱེད་ངོ་མཚར་འདི་ཕྱིའི་དོན་རྣམས་ཀུན། བདེ་བླག་ཉིད་དུ་འགྲུབ་བྱེད་ད་དུང་མེད། གང་ཚེ་གླིང་དེའི་གདུལ་བྱའི་སེམས་ཀྱི་རྒྱུད། སྨིན་པའི་དུས་ལ་བབ་པ་ཧད་ནས་བཟུང་། འཇིག་རྟེན་འཇིག་རྟེན་ལས་འདས་གནས་ལུགས་ཀུན། གསལ་བྱེད་ཉི་མ་ལྟ་བུའི་ཐུབ་བསྟན་དར། མདོ་དང་བསྟན་བཅོས་མང་བོ་ཚུར་ལ་བསྒྱུར། དེ་དོན་འགྲེལ་བཤད་གཞུང་ཡང་མང་དུ་བརྩམས། སྐལ་བཟང་གདུལ་བྱ་མང་བོ་སྨིན་གྲོལ་དུ། བཀོད་པའི་གཏམ་བཟང་ཟུར་ནས་མང་བོར་གྲགས། དེ་ལྟ་མོད་ཀྱང་མདོ་དོན་རྟོགས་དཀའ་ཞིང་། འགྲེལ་བཤད་གཞུང་ལུགས་མ་ཚང་མཁས་རྣམས་ཀྱང་། སྒྲོ་འདོགས་མ་ཆོད་རང་རང་བློས་བྱས་ཀྱིས། རྒྱལ་གསུང་རྒྱལ་བའི་དགོངས་ལས་ཕྱི་ཕྱིར་དྲངས། དེ་ཚེ་མ་ཧཱ་ཙི་ནའི་བསྟན་འགྲོའི་ཆེད། བསམ་བཞིན་རྒྱ་ཡི་ཡུལ་དུ་མཐའ་མེད་བཞིན། སྐྱེ་བ་བཞེས་ཁྱོད་འཁྲུངས་ཚེ་བྱིས་པའི་བློ། ཚ་སྐྱེད་མེད་ཀྱང་བསྟན་པའི་རང་རྟགས་མང་། ཞེས་པ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། གཉིས་པ། ཇི་ལྟར་རབ་ཏུ་བྱུང་བའི་ཚུལ་དང་སློབ་གཉེར་གནང་བའི་ཚུལ་བཤད་པ། མི་སུ་དང་སུ་ཡིན་ཡང་རང་ཉིད་ལ་བྱིས་དུས་ཀྱི་འཚོ་བ་རེ་ནི་ཡོད་མོད། འོན་ཀྱང་གནའ་སྔ་མོར་མི་ཕལ་མོ་ཆེའི་བྱིས་དུས་ནི་རྩེད་མོ་མ་གཏོགས་བསམ་རྒྱུ་ཆེར་མེད་པའི་དུས་སྐབས་ཤིག་ཡིན་ལ། དེང་སང་གི་བྱིས་དུས་ནི་ རྫོགས་མཐའ་མེད་པའི་ལས་བྱའི་ཁུར་གྱིས་ནོན་པའི་དུས་སྐབས་ཤིག་ཡིན་ནོ། ཡང་ཕྱོགས་གཅིག་ནས་བལྟས་ན། མི་ཞིག་གི་བྱིས་དུས་ནི་དེའི་ཕུགས་བསམ་གྱི་མྱུ་གུ་གསར་དུ་འབུས་པའི་དུས་སྐབས་ཤིག་ཡིན་པས་ཤིན་ཏུ་གལ་ཆེ་བ་ཞིག་ཀྱང་རེད། སྔོན་གྱི་རྣམ་ཐར་ལོ་རྒྱུས་དག་ལ་བལྟས་ན། མིའི་རིགས་ལ་བྱས་རྗེས་ངོ་མཚར་བ་བཞག་མྱོང་བའི་སྐྱེས་ཆེན་ཕལ་མོ་ཆེ་ནི་བྱིས་པའི་དུས་ནས་བཟུང་སྟེ། སྤྱིར་བཏང་གི་བྱིས་པ་ཕལ་བ་རྣམས་དང་ཆེས་མི་འདྲ་སྟེ། རྒྱང་རིང་གི་དོན་ཆེན་ལ་དམིགས་པའི་ཕུགས་བསམ་དང་ཡིད་ཆེས། བརྩོན་འགྲུས་དང་སྙིང་སྟོབས་སོགས་གང་གི་ཆ་ནས་བལྟས་ཀྱང་། གཞན་ལས་ཆེས་ཆེར་ལྷག་པས་སོ། དེས་ན་ཟླུམ་གཟུགས་གོ་ལ་ཡངས་མོའི་ཁྱོན་འདི་ན། མཚན་སྙན་གྱི་གཡུ་འབྲུག་ཡོངས་སུ་ལྡིར་བའི་སློབ་དཔོན་ཞན་ཙང་སྟེ་ཐང་སན་བླ་མ་ཡང་ཆུང་བྱིས་པའི་དུས་ནས་བཟུང་བྱིས་པ་གཞན་དང་མི་འདྲ་བ་ཞིག་ཡིན་པར་ཐོས་སོ། དེ་ཡང་ཐང་སན་བླ་མ་ནི་ཤེས་ཡོན་ཅན་གྱི་དཔོན་པོའི་ཁྱིམ་རྒྱུད་ཅིག་ཏུ་འཁྲུངས་ཤིང་། ཆུང་དུས་ནས་སློབ་གསོ་བཟང་བོ་ཐོབ་པ་ཞིག་ཡིན་ནོ། གོ་ཐོས་ལྟར་ན། དམ་པ་འདི་ཆུང་ཆུང་བྱིས་པའི་དུས་སུ་ཡང་། ཚད་ལྡན་གྱི་གཞུང་བཟང་ལས་གང་བྱུང་གི་དཔེ་ཆ་རྣམས་བབ་ཅོལ་དུ་མི་ཀློག་པ་དང་། དམ་པའི་མཛད་སྤྱོད་ལས་གང་བྱུང་གི་སྐྱེ་བོ་རྣམས་ཀྱི་སྤྱོད་པའི་རྗེས་སུ་མི་སློབ་པ་དང་། རང་བཞིན་ངན་པའི་བྱིས་པ་ཐ་མལ་བ་རྣམས་དང་ལྷན་ཅིག་ཏུ་འགྲོགས་པ་ལ་མི་དགའ་བ་དང་། འདུ་འཛི་སྣ་ཚོགས་ཀྱི་འུར་སྒྲ་ཆེམ་ཆེམ་དུ་གཡོ་བའི་གནས་སུ་རྩེད་མོ་རྩེ་རུ་འགྲོ་བ་སོགས་ལ་རང་བཞིན་གྱིས་མི་དགའ་བས། བག་ཡོད་ཚུལ་མཐུན་གྱི་བྱིས་པ་ཁྱད་པར་ཅན་ཞིག་གོ། འོན་ཀྱང་ཐང་སན་བླ་མ་ལ་མཚོན་ན། བྱིས་དུས་ཀྱི་སྤྲོ་སྐྱིད་ནི་ཡུད་ཙམ་གྱིས་ཡལ་ནས་སོང་སྟེ། ཁོང་ཉིད་དགུང་ལོ་5རུ་སོན་དུས། བྱམས་ཤིང་བརྩེ་བའི་ཨ་མ་ནད་ཀྱིས་མནར་ནས་ཚེ་ལས་འདས་སོང་བས། ཆུང་དུས་ནས་མི་རྟག་འཁོར་བའི་རང་གཤིས་མཐུ་མོ་དེ་རང་སྟེང་ལ་མྱོང་གྲུབ་ཀྱིས་ཤེས་སུ་བཅུག་པས་སོ། སྐྱོ་བའི་ནང་ནས་དགའ་འོས་པ་ཞིག་ལ། ཡབ་ཁྲིན་ཧུའེ་ད་དུང་འཚོ་ཞིང་གཞེས་པར་མ་ཟད། མིག་འབྲས་བཞིན་གཅེས་པར་བསྐྱངས་སོ། ཁོང་གི་ཡབ་ཁྲིན་ཧུའེ་ནི་རང་བཞིན་གྱིས་ཁེ་གྲགས་ལ་འདུན་པ་ཆུང་ཞིང་། ཞི་དུལ་བག་ཡོད་ལ་དགའ་བ་ཞིག་ཡིན་པས། སྔ་མོ་ནས་ཕལ་མོ་ཆེའི་བློས་མི་ཐོངས་པའི་དཔོན་གནས་མཆི་མའི་ཐལ་བ་བཞིན་དོར་ཏེ། བློ་སེམས་རྩེ་གཅིག་གིས་རིག་གནས་ཡོན་ཏན་སྦྱོང་མཁན་གྱི་དཔེ་ཆ་བ་ཚད་ལ་འཇོག་འོས་པ་ཞིག་ཡིན་ནོ། དེའི་ཕྱིར་ཞན་ཙང་ཡང་གཞོན་ནུ་ཉིད་ནས་སྔོན་བྱོན་དམ་པ་རྣམས་ཀྱི་ལེགས་བཤད་བཀླག་རྒྱུར་ཐུགས་དགྱེས་ཤིང་། ཕལ་ཆེར་ལན་གཅིག་བཀླགས་པ་ཙམ་གྱིས་མི་བརྗེད་པར་འཛིན་ནུས་པར་མ་ཟད། ཐུགས་དཀྱིལ་ཟབ་ལ་བློ་གྲོས་གཙང་ཞིང་གོ་སྟོབས་ཧ་ཅང་ཆེ་ལ། གུས་ལུགས་ཤེས་པའི་བྱིས་པ་ངོ་མཚར་བ་ཞིག་ཡིན་ནོ། བྱམས་ཆེན་དགོན་གྱི་སློབ་དཔོན་སྡེ་སྣོད་གསུམ་པའི་རྣམ་ཐར་དུ། དམ་པ་འདི་དགུང་ལོ་8ཀྱི་དུས་སུ། ཁོང་གི་ཕུ་བོ་རྣམས་དང་མཉམ་དུ་ཡབ་ལ་སྲི་ཞུའི་མདོ་ཉན་པ་དང་། དེའི་ནང་གི་ཚུན་ཙི་སྟན་ལས་ལོང་བ་ཞེས་པའི་ཐད་དུ། ཡབ་ཀྱིས་ཁོང་རྣམས་ལ་བཤད་པ། གནའ་བོའི་དུས་སུ་རྐུབ་སྟེགས་མེད། གཞུང་ལ་ཉན་པའི་ཚེ་སློབ་མ་ཐམས་ཅད་དགེ་རྒན་གྱི་མདུན་དུ་སྟན་ལ་བསྡད་ནས་ཡོད། དམ་པ་ཁོང་ཚོས་དཔེ་ཁྲིད་བྱེད་པ་ནའང་ཁོང་གི་སློབ་མ་ཐམས་ཅད་ཀྱང་སྨྱུག་གདན་སྟེང་ནས་བསྡད་ཡོད། ཉིན་ཞིག་ལ། ཁོང་ཚོས་བཤད་པ་མཛད་མཐར་དྲི་བ་ཞིག་དྲིས་ཤིང་། ཚུན་ཙིས་ལན་ཐོབ་ཞེས་སློབ་མ་ཞིག་གིས་མིང་བོས་སོ། ཚུན་ཙིས་དགེ་རྒན་གྱིས་རང་ལ་བོས་ནས་ལན་འདེབས་དགོས་པར་གསུངས་པ་ཐོས་པ་དང་མྱུར་དུ་སྟན་ལས་ལངས། ལག་ཟུང་མར་ཕབ། ཤིན་ཏུ་གུས་པ་དང་བཅས་ལན་ཕུལ་བ་ཞེས་སོགས་སྔོན་གྱི་ལོ་རྒྱུས་བཤད་པ་ཐོས་པ་ན། ཞན་ཙང་ཡང་མྱུར་དུ་ཡར་ལངས་ཏེ་རང་གི་གྱོན་གོས་ཀྱང་ཚགས་ལེགས་པར་མཛད་ནས་ཡབ་ཀྱི་འཆད་པ་ལ་ཉན། ཡབ་ཀྱིས་དེ་ལྟར་བྱེད་པ་མཐོང་ནས། ཁྱོད་ཀྱིས་དེ་ཅི་ཡིན་ཞེས་དྲིས་པ་དང་ཁོང་གིས་ཡབ་ལ་ཞུས་པ། ཚུན་ཙིས་དགེ་རྒན་གྱིས་བསླབ་བྱ་གནང་བ་ལ་ཉན་པ་ན་དེ་ལྟར་སྟན་ལས་ལོང་བ་ཡིན་པས། ད་ལྟ་བདག་གིས་ཀྱང་ཡབ་ཀྱི་སློབ་ཁྲིད་ལ་ཉན་བཞིན་ཡོད་པས་སྟན་ལ་བདེ་བར་སྡོད་ག་ལ་རུང་ཞེས་ཟེར་རོ། ལོ་ན་ཤིན་ཏུ་གཞོན་ཡང་གང་ཐོས་གང་བསླབ་རྣམས་ལག་ལེན་བྱེད་པ་ལ་འབད་པའི་ངང་ཚུལ་དེས་ཡབ་ཀྱང་ཐུགས་ཤིན་ཏུ་དགྱེས་སོ། གོང་དུ་བཤད་པ་ལྟར་སློབ་དཔོན་ཞན་ཙང་དེ་ཉིད་སྐྱེས་སྟོབས་ཀྱི་ཤེས་རབ་མཆོག་ཏུ་འབར་ཞིང་། ལན་གཅིག་གཟིགས་པ་ཙམ་གྱིས་མི་བརྗེད་པར་འཛིན་ནུས་པ་ཞིག་ཡིན་པས། ཉིན་རེར་ཤོ་ལོ་ཀ་1000་ཐུགས་འཛིན་གནང་ཐུབ་པར་ཡང་བཤད་པ་ལྟར། དཔེ་འཆད་གཞན་དག་ལས་ཁྱད་པར་དུ་འཕགས་པ་ཞིག་ཡིན་པར་མ་ཟད། ཁོང་ ཁོང་ཡབ་ཡུམ་གཉིས་དགུང་ལོ་ཅུང་རྒན་པའི་དུས་སུ་འཁྲུངས་པར་བཤད་དེ། ཡབ་ཕལ་ཆེར་དགུང་ལོ་50ཡས་མས་ཀྱི་སྐབས་སུ་འཁྲུངས་པར་བཤད་པས་སོ། དེ་ཡང་ཡབ་ཡུམ་གཉིས་ཁོང་ལ་ལྷག་པར་བརྩེ་བའི་རྒྱུ་རྐྱེན་ཞིག་ཏུ་གྱུར་ཡོད་པར་ངེས་སོ། དེ་སོགས་རྒྱུ་རྐྱེན་སྣ་ཚོགས་ཀྱི་དབང་གིས། དེ་ནས་བཟུང་ཡབ་ཀྱིས་ལྷག་པར་ཡང་ཁོང་ཉིད་གཙིགས་ཆེན་དུ་བྱས་ནས། རིག་གནས་ཡོན་ཏན་གྱི་སྐོར་མང་དུ་ཁྲིད་ཅིང་། དུས་རྒྱུན་དུ་སྔོན་རབས་དམ་པ་དག་གི་ལོ་རྒྱུས་དང་དེར་མ་ཟད་དེ་དག་གི་མི་ཚེ་དང་འབྲེལ་བའི་གཏམ་རྒྱུད་སོགས་ཀྱང་མང་དུ་བཤད་པས། རུའུ་ལུགས་རིག་གཞུང་གི་བག་ཆགས་ཟབ་མོ་དང་རྨང་གཞི་བརྟན་པོ་བཞག་ཅིང་། རྒན་བཀུར་གཞོན་བྱམས་སོགས་ཡ་རབས་སྲོལ་བཟང་གི་འདུ་ཤེས་སོགས་ཀྱང་ཁོང་ནར་སོན་པའི་བརྒྱུད་རིམ་དང་འགྲོགས་ནས། སེམས་ཀྱི་གཏིང་རིམ་ལ་ནུབ་པ་མེད་པར་ཟབ་མོར་བརྐོས་པས། གོམས་གཤིས་དེས་ཁོང་ཉིད་ཕྱིས་སུ་རབ་ཏུ་བྱུང་ཟིན་པ་ནའང་གྲོགས་དང་འགྲོགས་ལུགས། སྐད་ཆ་བཤད་ལུགས། ཀུན་སྤྱོད་སྲུང་ལུགས་སོགས་གང་ཅིའི་ཐད་ལ་ཤུགས་རྐྱེན་ཟབ་མོ་ཐེབས་ཡོད་པར་ངེས་སོ། འཇིག་རྟེན་གྱི་འདུ་འཛོམས་ནི་ཡིད་ཆེས་གང་ཡང་མེད་པ་ཞིག་སྟེ། ཇི་ལྟར་བརྩེ་ཞིང་ཕངས་པའི་ཕ་མ་སྤུན་ཟླ་དང་། གཉེན་ཉེ་གྲོགས་མཆེད་སུ་ཞིག་ཡིན་ཡང་འཆི་བདག་གི་ཞགས་པ་ནམ་འཕེན་མི་ཤེས་ལ། ཕངས་པའི་དུས་སུ་བཙན་པོའི་དཔའ་སྐད་དང་ཕྱུག་པོའི་ནོར་སྐད། གཉོམ་ཆུང་གི་སྡུག་སྨྲེ་གང་ཡང་འདོན་ས་མེད་པས་སོ། ཞོན་ཙང་དགུང་ལོ་10བར་སོན་དུས་ཐོབ་ཟིན་པའི་དཔོན་གནས་ཡང་མཆིལ་མའི་ཐལ་བ་བཞིན་དོར་ནས་ཡུལ་ན་བསྡད་ཡོད་པའི་བརྩེ་ལྡན་ཨ་ཕ། རང་ལ་ཡི་གེའི་ཡོན་ཏན་སློབ་མཁན་གྱི་དྲིན་ཆེན་དགེ་རྒན་དེ་ཡང་བརྩེ་མེད་ཀྱི་འཆི་བདག་གིས་ཁྲིད་སོང་བས། སྟོབས་འབྱོར་མངའ་ཐང་ཅན་གྱི་ཁྲིན་ཚང་ལ་འགྱུར་ལྡོག་ཆེན་པོ་བྱུང་ཞིང་། ལྷག་པར་ཡང་ལོ་ན་གཞོན་པའི་ཞོན་ཙང་དེ་ཉིད་བཟོད་དཀའ་བའི་སྡུག་བསྔལ་ལ་སྦྱར་ཞིང་དྭ་ཕྲུག་ཏུ་གྱུར། ཡིད་ཆད་ཀྱི་མྱ་ངམ་ཐང་ན་རེ་སའི་རྒྱང་གླང་ཞིག་ཡོད་པ་ནི་ཁོང་གི་ཕུ་བོ་འབྲིང་བ་ཁྲིན་སུའུ་རབ་ཏུ་བྱུང་སྟེ། མཚན་ལ་ཁྲང་ཅི་ཟེར་ཞིང་ལོ་ཡང་གི་སྟག་ཤང་དགོན་དུ་དམ་པའི་ཆོས་ལ་སློབ་གཉེར་བྱེད་བཞིན་ཡོད་པ་དེས་རང་གི་གམ་དུ་ཁྲིད་ནས། བདག་སྐྱོང་མཛད་པས་ལྟོ་གོས་སོགས་ལ་དཀའ་ངལ་མེད་པར་མ་ཟད། ཤེས་བྱ་རིག་གནས་ཀྱི་སྐོར་ཡང་འོས་འཚམ་ཞིག་བསླབས་པས། དེ་ནི་ཁོང་གིས་རུའུ་ལུགས་ཀྱི་རིག་གཞུང་གི་རྨང་གཞི་བཙུགས་པའི་རྗེས་ནས་ནང་པའི་ཆོས་ལ་སློབ་པའི་འགོ་ཚུགས་པ་ཡིན་ཞེས་བཤད་ཆོག་སྙམ་མོ། སྐབས་དེར་ཁོང་དངོས་སུ་རྒྱལ་བའི་བསྟན་པ་ལ་རབ་ཏུ་བྱུང་མེད་མོད། འོན་ཀྱང་དགོན་པར་ཉིན་རེ་བཞིན་ཡོད་པའི་ཞོགས་པའི་ཞལ་འདོན་ལྟ་བུ་གནང་གིན་ཡོད། དེ་ནི་སློབ་དཔོན་ཞོན་ཙང་རྒྱལ་བའི་བསྟན་པ་ལ་འཇུག་པའི་སྒོ་སྐྱབས་འགྲོའི་ཕྱོགས་སུ་བཅར་བའི་གོམ་པ་དང་པོ་ཡིན་ལ། ཆེས་གནད་འགག་ཏུ་གྱུར་བའི་གོམ་པ་དང་པོ་དེས། ཁོང་གི་མི་ཚེ་ལ་དཔག་དཀའ་བའི་འགྱུར་ལྡོག་བྱུང་དུ་བཅུག་པའང་ཡིན་ནོ། དེར་མ་ཟད། ཁོང་སྐྱེས་ཐོབ་ཀྱི་ཤེས་རབ་དང་། སྤོབས་པ་ཟླ་དང་བྲལ་བའི་དགུང་ལོ་11ནས་དྲི་མེད་གྲགས་པར་བསྟན་པའི་མདོ་དང་། དམ་ཆོས་པདྨ་དཀར་པོ་རྒྱུན་གྱི་ཞལ་འདོན་གནང་བར་ཡང་བོད་ཡིག་གི་དཔེ་ཆ་འགའ་ཞིག་ལས་བཤད་དོ། འོ་ན་ཁོང་ཉིད་རབ་ཏུ་བྱུང་བའི་རྒྱུ་རྐྱེན་ནི། ནུབ་ཕྱོགས་ཉུལ་བའི་སྒྲུང་དུ་བཤད་པ་ལྟར། འཚོ་བའི་དཀའ་ངལ་འབའ་ཞིག་ཡིན་ནམ་ཞེ་ན། དེ་ཡང་རྐྱེན་ངན་དགེ་བའི་གྲོགས་སུ་སོང་བའི་ཆ་རེ་ཡིན་མོད་ཀྱི། རྒྱུ་རྐྱེན་གཙོ་བོ་ནི་ཁོང་ལ་ལྷན་སྐྱེས་སུ་མངའ་བའི་རྒྱལ་བའི་བསྟན་པ་རིན་པོ་ཆེ་འཛིན་སྐྱོང་སྤེལ་གསུམ་བྱེད་འདོད་པའི་ཐུགས་བསྐྱེད་རླབས་པོ་ཆེའམ། སྙིང་སྟོབས་རྨད་དུ་བྱུང་བ་དེ་ཉིད་ཡིན་ཏེ། དམ་པ་འདི་དགུང་ལོ་13ལ་སོན་པའི་སྐབས་དེར། གོང་མ་སུའུ་ཡང་དིས་གཞོན་སྐྱེས་ཕུལ་དུ་བྱུང་བ་14བསལ་ནས་རབ་ཏུ་བྱུང་ཆོག་པའི་བཀའ་རྒྱ་སྤེལ་ཞིང་། དེའི་བྱ་བའི་འགན་འཛིན་དུ་གཞུང་དཔོན་ཁྲིན་ཧྲན་གོ་ཞེས་བྱ་བ་མངགས། ཡིན་ནའང་དམ་པ་འདི་ཉིད་སྐབས་དེར་ལོ་ན་ཧ་ཅང་གཞོན་ཆེ་བས། རབ་ཏུ་བྱུང་ཡུལ་གྱི་གྲས་སུ་མ་ཚུད་པས་ཤིན་ཏུ་འཕྲེང་བའི་སེམས་ཀྱིས། སྒོ་འགྲམ་དེ་ནས་ཡར་འགྲོ་མར་འགྲོ་བྱེད་བཞིན་པ། འགན་འཛིན་གཞུང་དཔོན་ཁྲིན་ཧྲན་གོ་ཡིས་མཐོང་སྟེ། ཁྱོད་ཀྱིས་འདིར་ཅི་ཞིག་བྱེད་ཀྱིན་ཡོད་ཅེས་དྲིས་པ་དང་། ཁོང་གིས་ང་རབ་ཏུ་བྱུང་འདོད་མོད། ལོ་དང་ཡོན་ཚད་ཀྱི་དབང་གིས་འོས་སུ་མ་གྱུར་བས་ཤིན་ཏུ་སྐྱོའོ་ཟེར། གཞུང་དཔོན་དེས་སླར་ཡང་། ཁྱོད་རབ་ཏུ་བྱུང་ནས་ཅི་ཞིག་བྱེད་འདོད་ཅེས་དྲིས་པ་དང་། ཁོང་གིས་ལན་དུ། དེ་བཞིན་གཤེགས་པའི་མཛད་འཕྲིན་སྐྱོང་བ་དང་། དམ་པའི་ ཆོས་སྤེལ་བར་འདོད་དོ་ཞེས་སྨྲས་སོ། ཨེ་མ། བྱིས་པ་ལོ་12་13་ཅན་ཞིག་ལ་འདི་ལྟ་བུའི་ཕུགས་འདུན་དང་སྙིང་སྟོབས་རླབས་ཆེན་ཞིག་ཡོད་པ་ནི། ངེས་པར་ངོ་མཚར་རྨད་དུ་བྱུང་བའོ་སྙམ་དུ་བསམ་ཞིང་། སྤྱིར་བཏང་གི་ཤེས་ཡོན་ཙམ་ཐོབ་པ་ནི་སླ་ཡི། ལྷན་སྐྱེས་ཀྱི་ལ་རྒྱ་དང་སྙིང་སྟོབས་འདི་ལྟ་བུ་ནི་ཆེས་ཤིན་ཏུ་རྙེད་དཀའ་བས། གལ་ཏེ་བྱིས་པ་འདི་རབ་ཏུ་བྱུང་བཅུག་ན། ངེས་པར་མ་འོངས་པ་ན་རྒྱལ་བའི་བསྟན་པ་སྤེལ་ནུས་ཤིང་། རླབས་ཆེན་གྱི་སྐྱེས་བུ་ཞིག་ཏུ་འགྱུར་བར་གདོན་མི་ཟའོ་ཞེས་ཟེར་ནས། དམིགས་བསལ་གྱིས་རབ་ཏུ་བྱུང་ཆོག་པའི་གྲས་སུ་བཅུག་གོ། སྔར་བཤད་ཟིན་པ་ལྟར་ཁོང་རབ་ཏུ་མ་བྱུང་གོང་གི་མཚན་ལ་ཁྲིན་ཡི་ཟེར་ལ། རབ་ཏུ་བྱུང་བའི་མཚན་ལ་ཞན་ཙང་སྟེ་རྨ་བྱུང་གཟི་བརྗིད་ཅེས་ཟེར་རོ། དམ་པས་དམ་པ་མཐོང་འགྱུར་གྱི། དམན་པས་དམ་པ་ག་ལ་མཐོང་། མིག་དང་ལྡན་ན་ཉི་མའི་འོད་སྣང་བར་འགྱུར་གྱི། ལོང་བ་ལ་འོན་ཀྱང་མུན་པ་ཀློག་པ་དང་། ཞིག་ཏུ་འགྱུར་བར་གདོན་མི་ཟའོ་ཞེས་ཟེར་ནས། དམིགས་བསལ་གྱིས་རབ་ཏུ་བྱུང་ཆོག་པའི་གྲས་སུ་བཅུག་གོ། སྔར་བཤད་ཟིན་པ་ལྟར་ཁོང་རབ་ཏུ་མ་བྱུང་གོང་གི་མཚན་ལ་ཁྲིན་ཡི་ཟེར་ལ། རབ་ཏུ་བྱུང་བའི་མཚན་ལ་ཞན་ཙང་སྟེ་རྨ་བྱུང་གཟི་བརྗིད་ཅེས་ཟེར་རོ། དམ་པས་དམ་པ་མཐོང་འགྱུར་གྱི། དམན་པས་དམ་པ་ག་ལ་མཐོང་། མིག་དང་ལྡན་ན་ཉི་མའི་འོད་སྣང་བར་འགྱུར་གྱི། ལོང་བ་ལ་འོན་ཀྱང་མུན་པ་ཉིད་ལས་ཅི། ཁྲིན་ཧྲིན་ཀོ་ཡི་ཤེས་རབ་མིག་གསལ་བའི་བྱིས་པའི་ཐུགས་བསྐྱེད་མཐོང་། ལྷག་བསམ་ལྷག་པར་དཀར་བ་དེས་བསྟན་ལ་རྨ་བྱུང་གཟི་བརྗིད་བསྐྲུན། ཞེས་ཀྱང་ཐོལ་བྱུང་དུ་སྨྲས་སོ།